My generation facing lot of problem. Like your generation, future, hopefully more peaceful, more equal. So you each one also have the responsibility to create genuine peace. ཧེ་ལོ། བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བདེ་ལེགས། ཨ་ནི་ད་ད་རིང་ངས་ཀྱི་བརྙན་ཐུང་འདི་ག་རེ་ལབ་ན། ཨ་ནི་ཁ་སང་ནས་ད་ང་རང་ཚོ་བོད་པ་སྤྱི་ཚོགས་དང་རྒྱ་གར་སྤྱི་ཚོགས་ལ་ང་རང་ཚོ་རྩ་བའི་བླ་མའི་སྐོར་ལ། རྩ་བའི་བླ་མའི་གོང་ས་མཆོག་སྐོར་ལ་ད་བི་ཌིའོ་དཔེ་མི་སྲིད་ཀྱི་ཝའི་རལ་ཆགས་བསྡད་ཤག་ཨ་ནི་ང་ནི་བི་ཌིའོ་འདི་མཐོང་ནས་ང་རང་དཔེ་མི་སྲིད་ཀྱི་སེམས་པ་ཕམ་སོང་ར། ཨ་ནི་ང་འགྲོ་གི་མ་རེད། ད་ང་རང་ཚོ་འཛམ་གླིང་ནང་བོད་མི་ས་ཡ་6་ལ་སེམས་པ་ཕམ་པ་འགྲོ་ཞིག་རེད་ད་ར། ང་ཚོ་འགྲོ་ཡིན་ན་ཁྱད་ཡོད་མ་རེད། ད་ཅེ་མི་རྒན་གོག་འགྲོ་ཡིན་ནའི་རེད། མི་ལོ་ཆེན་པོ་འགྲོ་ཡིན་ནའི་རེད། ཁོང་ཚོ་ད་དཔེ་མི་སྲིད་ཀྱི་སེམས་པ་སྐྱོ། མཚན་མཚན་གང་ངུས། མིག་ཆུ་བཏང་། ཁ་ལག་མ་ཟ། དཔེ་མི་སྲིད་ཀྱི་བློ་ཕམ་པའི་སྐད་ཆ་རོ་ཞིག་རེད་ར། ད་དེ་གནས་ཚུལ་དེ་ཝའི་རལ་འགྲོ་ཆགས་བྱེད་དུས་ང་རང་ཚོ་ནི་གཉིད་མཚན་ལ་ཉལ་ནས་གཉིད་བྲོ་མི་འདུག་ཁ་ལག་ཟ་ནས་ཁ་ལག་ཟ་ཐུབ་མི་འདུག་ར། ཐ་ན་ལུང་པ་ས་ཆ་མང་ཆེ་ལ་ད་སྐད་འབོད་འགྲོ་རྒྱག་ངོ་རྒོལ་འགྲོ་བྱེད། ལ་དྭགས་འགྲོ་ཆ་བཞག་ཡོད་ན་ལ་དྭགས་ལ་སྐད་འབོད་དེ་ཤུགས་ཆེན་པོ་དཔེ་རྒྱག་ཤག་ར། སེམས་པ་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། ཨ་ནི་ད་ང་རང་ཚོ་འགྲོ་ཡིན་ན། ད་ང་ད་ལྟ་གཞིས་ཆགས་ཨོ་རི་ས་ནས་ཡིན་ར། ཨོ་རི་ས་རོ་ཅིག་ལ་ཆ་བཞག་པ་ཡིན་ན་ད་སང་ཉིན་ཏ་རིག་19་ལ་དགོང་དག་མཚན་ལ་ཀེན་ཌལ་མཱརཆ་རེད་ས། ཨ་ནི་འོ་དེ་དུས་ད་ང་ཡི་ང་རང་བི་ལོག་གོ་ནི་བརྙན་ཐུང་བཟོ་ཡ་གི་ང་རང་ད་ལྟ་ཐབས་ཤེས་བྱེད་ཀྱི་ཡིན་ར། ཨ་ནི་ས་ཆ་ག་བ་ལ་ཡིན་ནའི་ད་ད་ལྟ་ངོ་རྒོལ་དཔེ་ཡག་པོ་བྱེད་འདུག་ཚང་མ་ལ་བཀའ་དྲིན་ཆེ། སེམས་པ་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་གི་རྩ་བའི་བླ་མའི་གོང་ས་མཆོག་སྐོར་ལ་སྐད་ཆ་ཨེ་འདི་འགྲོ་ཅིག་བྱུང་བ་ཡིན་ན་སུ་གང་ཅིག་ནས་ཁྱོང་གི་མ་རེད། བོད་པ་མི་དགོས། རྒྱ་གར་མི་དགོས། ད་རྒྱ་གར་ཕྱེད་ཀ་ཡོད་རེད། ང་ཚོ་ལ་དགའ་མཁན་མི་ཕྱེད་ཀ་ཡོད་རེད། མ་དགའ་མཁན་མི་ཕྱེད་ཀ་ཡོད་རེད། ཨ་ནི་ད་ད་ལྟ་ད་ང་རང་ཚོ་གི་never give up ལབ་འདུག་ཨ། ད་ད་ལྟ་ང་རང་ཚོ་སྐད་འབོད་རྒྱག་འདུག་ན་ནང་བཞིན་རྒྱག་པའི་ནང་བཞིན་ད་དུང་ང་རང་ཚོ་ཡོད་ཨ། མུ་མཐུད་ནས་མུ་མཐུད་ནས་བྱེད་རོགས་གནང་ལབ་བོད་མི་ཚང་མ་ལ་ང་འོ་འདི་རེ་བ་རྒྱག་ཡ་ཡིན། ད་ལྟ་སེ་ལེ་བྷི་རི་ཊི་བོད་པ་ཅིག་ད་མི་སྐད་གྲགས་ཆེན་པོ་ཡིན་ནའི་རེད། སྐད་གྲགས་ཆེན་པོ་མིན་ནའི་རེད། ཁ་ཤས་ཅིག་དཔེ་མི་སྲིད་ཀྱི་དཀའ་ལས་རྒྱག་གི་འདུག་ཨུ་ནོར་སེམས་པ་གཏིང་ནས་ང་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་ལབ་ཡ་ཡིན་ར། ཨ་ནི་ལ་དྭགས་རོ་ལ་ཆ་བཞག་པ་ཡིན་ན་ད་ལ་དྭགས་སི་ཨེམ་གྱི་ད་ལྟ་ཌི་སི་ཤན་ཡུལ་ཡག་པོ་ལེན་ཤག་ཨ་ནི་པིག་ཅར་ཤུཊ་འགྲོ་དང་ཧི་རོ་ཧི་རོ་ཡིན་པིག་ཅར་ཤུ་ཊིང་ག་རེ་བྱེད་པ་ཡིན་ནའི་ནིའུ་སི་ཆེ་ནལ་ག་རེ་ད་ཕ་ཡུལ་ལ་ག་རེ་བཟོ་ཡ་ཡིན་ནའི་ཚང་མ་བེན་བྱེད་ཤག་ར། དཔེ་མི་སྲིད་ཀྱི་དགའ་པོ་བྱུང་སོང་། ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ང་རང་ཚོ་ཆ་བཞག་པ་ཡིན་ན་ད་ད་ལྟ་ལུང་པ་མང་ཆེ་ལ་གཞིས་ཆགས་མང་ཆེ་ལ་ད་ལྟ་ཀེན་ཌལ་མཱརཆ་ཡིན་ནའི་རེད། ངོ་རྒོལ་ཡིན་ནའི་རེད། ཚང་མ་བྱེད་ས་རེད། ཨ་ནི་ཨོ་རི་ས་མི་མང་ཚང་མ་ལ་ང་རི་ཀུ་ཨེ་སི་ཊི་བྱེད་ཡོད། འབོད་སྐུལ་ཞུ་ཡོད། སང་ཉིན་ཡི་ཆུ་ཚོད་5་དང་ཕྱེད་ཀ་ལ་ཀེམ་3་པ་བུ་དྷ་པཱརཀ་ལ་རེད། ལོ་ཀེ་ཤན་བུ་དྷ་པཱརཀ་རེད། འོ་དེ་ལ་ང་རང་ཚོ་ཀེན་ཌལ་མཱརཆ་བྱེད་རེད་ཤག་ཚང་མ་མི་གང་ཐུབ་ཐུབ་ཕེབས་རོགས་གནང་། སྐུ་མཁྱེན་ལས་སྐུ་མཁྱེན་ལས་ང་འབོད་སྐུལ་ཞུ་ཡོད། ཁྱེད་རྣམ་པ་ཚང་མ་ལ། ཨ་ནི་ཚང་མ་ཨོ་རི་ས་ལ་ཨོ་རི་ས་ནས་ཡིན་རྒྱུ་ངས་ཅིག་བི་ལོག་ལྟ་མཁན་དེ་ཚོ་མི་གང་མང་མང་ཕེབས་རོགས་གནང་། ཀེམ་3་པ་ལ་ཆུ་ཚོད་5་དང་ཕྱེད་ཀ་ཐོག་ལ་ང་རང་ཚོ་ཀེན་ཌལ་མཱརཆ་རེད་ཤག་ཨ་ནི་ཐུགས་རྗེ་གནང་། ང་རང་འདི་ག་རང་ཡིན། ཁྱེད་སྤྱན་རས་གཟིགས་ཁྱེད་ཁོང་གི་ཚེ་ལ་ནད་མེད་ཚེ་རིང་དང་བར་ཆད་མ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་ལྟ་བོད་པ་མི་ཚང་མ་གི་ད་ལྟ་ཡུ་ནི་ཊི་དཔེ་ཡག་པོ་བྱེད་ཤག་འདི་ག་ནང་བཞིན་ད་དུང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ། ཨ་ནི་never give up Tibetan brother and sister. ཐུགས་རྗེ་གནང་།